སྐབས་བོད་དང་རྒྱ་གར་གྱི་ས་འབྲེལ་ཁུལ་དུ་རྒྱ་ནག་གཞུང་གི་སྲུང་དམག་རྣམས་ཀྱི་བྱ་སྤྱོད་ལས་རྒྱ་གར་གྱི་བློར་མ་བབས་པའི་རྙོག་དྲ་རིམ་པ་བྱུང་ཁར། ཟླ་བ་འདིའི་ཟླ་སྟོད་དུ་རྒྱ་གར་གྱི་སྲིད་བློན་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ཏུ་བསྐྱོད་པར། གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་དགག་བྱ་བྱས་ཡོད་པ་དང་། རྒྱ་ནག་གཞུང་གི་བྱ་སྤྱོད་དེ་རྒྱ་གར་གྱི་དཔོན་རིགས་དང་མི་མང་གིས་མི་འོས་པ་འདོད་པ་མ་ཟད། དེར་ངོ་རྒོལ་བྱས་འདུག་བཙན་བྱོལ་དུ་ཡོད་པའི་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་ལའང་གསར་འགོད་པས་ཐད་ཐོག་བཀའ་འདྲི་ཞུས་འདུག་བོད་ཀྱི་ལྷོ་ཕྱོགས་ཁུལ་གྱི་ས་གཞི་ལྷོ་ཡུལ་ཞེས་གྲགས་པའི་མོན་ཡུལ་གྱི་ཉེ་འགྲམ་དང་། ཡར་ཀླུང་གཙང་པོའི་རྒྱུག་ལམ་ཁའི་ས་གནས་པ་སི་ཀར་ཞེས་པར་རྒྱ་གར་གྱི་སྲིད་བློན་མན་མོ་ཧོན་སིང་ཟླ་བ་འདིའི་ཟླ་སྟོད་དུ་འོས་ཤོག་གི་ལས་དོན་ཕྱིར་ཕེབས་རྗེས། རྒྱ་ནག་གཞུང་གིས་ས་ཁུལ་དེ་ནི་རྒྱ་དཀར་ནག་དབར་ད་དུང་རྩོད་རྙོག་ཡོད་པའི་ས་གཞི་ཡིན་པས། རྒྱ་གར་གྱི་སྲིད་བློན་མཆོག་གི་འཚམས་འདྲི་དེར་སྐྱོན་བརྗོད་བྱས་འདུག 中方对印度领导人 རྒྱ་གར་གྱི་ངོས་ནས་རྒྱ་ནག་གཞུང་གིས་གནད་དོན་དེའི་ཐད་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དེར་རྩིས་མེད་ཀྱིས། རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་ཡོད་ས་དེ་ཚོར་རྒྱ་གར་གཞུང་གི་འགོ་ཁྲིད་ནས་འཚམས་འདྲི་བྱས་པ་དེར་ང་ཚོས་ངོ་རྒོལ་བྱེད་རྒྱུ་ཡིན། རྒྱ་ནག་གཞུང་གི་རེ་བ་ལ། རྒྱ་གར་གྱིས་གནས་ཚུལ་དེའི་རིགས་བསྐྱར་དུ་མི་ཡོང་བ་བྱས་ཏེ། རྒྱ་དཀར་ནག་གི་འབྲེལ་བ་དེ་ཡག་པོ་ཞིག་འཛུགས་རྒྱུའི་ཆེད་དུ་འབད་བརྩོན་བྱེད་དགོས། རྒྱ་ནག་གཞུང་གི་སྐྱོན་བརྗོད་དེར་རྒྱ་གར་གཞུང་མང་གཉིས་ཀྱིས་ཁོང་ཁྲོ་ཆེན་པོའི་ངང་ནས་ངོ་རྒོལ་རྒྱ་ཆེ་བྱས་འདུག་ཅིང་། རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་ཨེ་ལ་བཱད་རུ་རྒྱ་གར་མི་མང་ཁག་ཅིག་གིས་དེའི་ལན་དུ་རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་ཞིང་ངོ་རྒོལ་རྔམ་སྟོན་བྱས་འདུག་མུ་གུན་ཏི་ཝཱ་རི་ཡིས་ངོ་རྒོལ་ནང་མཉམ་ཞུགས་བྱས་འདུག་པ་དང་། རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་པའི་རྒྱུ་མཚན་གསལ་བརྗོད་གནང་བར། आज चाइना की उस गंभीर टिप्पणी ང་ཚོས་རྒྱ་ནག་གི་གཏམ་བརྗོད་དེ་ཚབས་ཆེན་པོ་ཡིན་པ་ངོས་འཛིན་གྱི་ཡོད་པས། རྒྱ་མིའི་རྒྱལ་དར་མེར་སྲེག་བཏང་བ་ཡིན། आनंद भवन के समक्ष जलाया। རྒྱ་གར་གཞུང་གིས་ཀྱང་རྒྱ་ནག་གཞུང་གི་དགག་བྱ་དེར་དོ་ནན་ཆེན་པོའི་ངང་ནས་དགག་ལན་བརྒྱབ་ཤིང་། རྒྱ་གར་གཞུང་གི་ཕྱི་སྲིད་ལྷན་ཁང་ནས་ཕྱི་སྲིད་བློན་ཆེན་སོ་མ་ན་ཧ་ལི་མ་ལའི་ཀྲིཤ་ན་ཡིས། ཡུལ་དེའི་འགོ་ཁྲིད་རྣམས་འོས་བསྡུ་བྱེད་ཡུལ་གྱི་མངའ་སྡེ་གང་དུའང་ཕེབས་ཀྱང་རང་དབང་ཡིན་པ་དང་། པ་སི་ཀར་ཆགས་ཡུལ་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཧྲིལ་པོ་ཞིག་ཡིན་པ་སོགས་ལན་འདེབས་གནང་འདུག Well, regardless of what others say, ཁོང་གིས་གསུངས་དོན། སུ་གང་གིས་ཀྱང་གང་བཤད་ཀྱང་ལྟོས་མེད་ཀྱིས་ཨ་རུ་ན་ཅལ་པར་དེཤ་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཧྲིལ་པོ་ཡིན་པ་ནི་རྒྱ་གར་གཞུང་གི་ལངས་ཕྱོགས་རེད། An integral part of India. ཕྱི་སྲིད་ལྷན་ཁང་དེས་བསྒྲགས་གཏམ་ཞིག་ནང་། རྒྱ་ནག་གཞུང་གི་བྱེད་ཕྱོགས་དེར་བློ་ཕམ་དང་བློ་འཚབ་བྱུང་བ་བརྗོད་ཡོད་པ་རེད། དེའི་རྗེས་རྒྱ་གར་གྱི་གནམ་དམག་སྤྱི་ཁྱབ་གཞོན་པ་སྐུ་ཞབས་བར་བོ་ར་ཡིས་རྒྱ་གར་གྱི་ལས་དོན་ནང་རྒྱ་ནག་གིས་ཐེ་བྱུས་བྱེད་མི་རུང་བ་གསུངས་འདུག So it is, again, I repeat here, nothing to do with raising tension. I have ཁོང་གིས་གསུངས་དོན། ཡང་བསྐྱར་ངས་བསྐྱར་ཟློས་བྱེད་རྒྱུར་རྙོག་དྲ་ཆེ་རུ་གཏོང་ཆེད་མིན། རྒྱ་མིས་ཁོང་ཚོའི་ངོས་ཀྱི་བོད་སར་གནམ་གྲུ་འབབ་ས་སོགས་བཟོས་པར་གང་ཡང་བཤད་མེད། བྱང་ཤར་ཁུལ་དང་ལ་དྭགས་སུ་ང་ཚོའི་བཟོ་སྐྲུན་སོགས་ཀྱི་ལས་དོན་ལ་ཁོང་ཚོས་གཏམ་བརྗོད་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག In infrastructure in the northeast or in the Ladakh area. ཡང་པེ་ཅིན་ནས་རྒྱ་གར་གྱི་སྲིད་བློན་གྱིས་ཨ་རུ་ན་ཅལ་དུ་ཕེབས་པར་ངོ་རྒོལ་བྱས་པ་དེའི་ཐོག་ཐད་ཀར་ལན་འདེབས་མ་བསྐྱོན་པར་གསུངས་གསལ་དུ། I don't know why the Chinese are talking about our Prime Minister's visit to the རྒྱ་མིས་ང་ཚོའི་སྲིད་བློན་ཉིན་གྲངས་10་སྔོན་དུ་པ་སི་ཀར་དུ་ཕེབས་པར་ལབ་ལབ་བཏང་བ་དེ་ག་རེ་ཡིན་ན་ཤེས་མ་སོང་། ང་ཚོའི་སྲིད་འཛིན་མོན་རྟ་དབང་དུ་ཕེབས་དུས་ཁོང་ཚོས་གང་ཡང་བཤད་མ་སོང་། སྲིད་འཛིན་ནི་དམག་དཔུང་གི་དབུ་འཛིན་ཡིན། དེར་བརྟེན་གོ་བ་ལེན་འདོད་ཡོད་ཚེ་ལེན་ཡ་ཡོད། རྒྱ་གར་གྱི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་རཱཇ་ནཱཐ་སིང་གིས་གསར་འགོད་ལ་རྒྱ་ནག་གི་གཡོ་ཅན་བཟོ་བཅོས་དེ་མཚམས་བཅད་པར་རྒྱ་གར་གཞུང་གིས་རྒྱལ་སྤྱི་དང་ལྷན་དུ་གནོན་ཤུགས་སྤྲོད་དགོས་པ་བརྗོད་འདུག मैं समझता हूं कि भारत सरकार को अपने डिप्लोमेटिक स्किल का परिचय देते ཁོང་གིས་གསུངས་གསལ། རྒྱ་གར་གཞུང་གིས་རྒྱལ་འབྲེལ་གྱི་རྩལ་བེད་སྤྱོད་གཏོང་ནས་རྒྱལ་སྤྱི་དང་བསྟུན་ནས་རྒྱ་ནག་གི་བྱ་སྤྱོད་དེ་འདྲ་མཚམས་འཇོག་བྱས་པར་གནོན་ཤུགས་སྤྲོད་དགོས་རེད་བསམ་གྱི་འདུག से चाइना बाज आए। ཡང་དེའི་བར་གསར་འགོད་པས་རྒྱ་གར་རྡ་རམ་ས་ལར་བཙན་བྱོལ་དུ་ཡོད་པའི་བོད་གཞུང་གི་བཀའ་ཁྲི་ཟམ་གདོང་རིན་པོ་ཆེར་གནད་དོན་དེའི་ཐོག་བཀའ་འདྲི་ཞུས་པར། བོད་གཞུང་གི་བཀའ་བློན་ཁྲི་པ་མཆོག་གིས་ཕྱི་མིས་རྒྱ་གར་ལ་བཀའ་བཀོད་བྱེད་རྒྱུ་མེད་པ་གསུངས་འདུག India is a democratic country. བཀའ་བློན་ཁྲི་པ་མཆོག་གིས་གསུངས་གསལ་དུ། རྒྱ་གར་ནི་མང་གཙོའི་རྒྱལ་ཁབ་ཞིག་རེད། རང་དབང་ལྡན་པའི་མང་གཙོའི་རྒྱལ་ཁབ་ཞིག་ནང་སྲིད་བློན་གང་དུ་བསྐྱོད་པ་དང་གང་དུ་མ་བསྐྱོད་པ་དེ་ཁོ་རང་ཚོས་ཐུགས་ཐག་བཅད་དགོས་ཀྱི་རེད། ཁོང་རྣམས་གང་དུ་བསྐྱོད་མ་བསྐྱོད་ཐོག་ཕྱི་མི་སུ་གང་གིའང་བཀའ་བཀོད་འམ་ལབ་ལབ་གཏོང་ཡ་ཡོད་མ་རེད། དེའི་བར་ཁ་སང་ཕྱི་ཚེས་15འི་ཉིན་རྒྱ་ནག་གི་སྲིད་བློན་ཝེན་ཅཱ་པའོ་ཡིས་རྒྱ་གར་གྱི་སྲིད་བློན་དང་ཐུག་འདོད་ཡོད་པ་བརྗོད་འདུག་ཡང་གཟའ་འཁོར་འདིའི་ནང་ཡུ་རོབ་ཏུ་བོད་པས་བོད་དོན་སྤེལ་བར་རྐང་འཁོར་བཏང་ནས་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་འདུག་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་དེ་ངོ་སྤྲོད་གནང་གི་རེད། སུད་སི་ནས་འཇར་མ་ནི་བར་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་པ་ཚོས་ཟླ་བ་འདིའི་ཚེས་10་ནས་ཚེས་14་བར་ཉིན་ལྔའི་རིང་ལས་འགུལ་སྐབས་སུ། སུད་སི་གྲོང་ཁྱེར་ཛུ་རིག་ནས་འགོ་བཙུགས་པ་དང་། འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥར་དུ་མཇུག་སྒྲིལ་བྱས་པ་རེད། ལས་འགུལ་དེ་འགོ་བརྩམས་སྐབས་སུད་སི་རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་ཀྱིས་དབུས་མི་མང་100་ལྷག་མཉམ་འཛོམས་ཀྱིས་ཞལ་འདོན་གནང་བ་དང་། མི་མང་རྣམ་པས་རྐང་འཁོར་སྐོར་སྐྱོད་པར་བཀྲ་ཤིས་པའི་མཇལ་དར་ཕུལ་ཡོད་པ་རེད། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བའི་སྐབས། སུད་སི་ཁུལ་གྱི་བོད་མི་མང་པོ་འདུ་འཛོམས་བྱུང་ཡོད་སྟབས། བཙན་བྱོལ་བོད་གཞུང་གི་སུད་སི་དོན་གཅོད་ཚེ་བརྟན་ཆོས་སྐྱབས་པས། བོད་རིགས་ཚོགས་པ་སོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་རུབ་ཀྱིས་བོད་དོན་ཆེད་ལས་འགུལ་སྤེལ་བར་བསྔགས་བརྗོད་གནང་ཡོད། དང་པོ། གྲ་སྒྲིག་ཞུ་མཁན་ཁོ་རང་ཚོ་འཚམས་འདྲི་ཞུ་མཁན་འདི་ད་ལན་དམིགས་བསལ་ཞེ་པོ་ཆགས་བསྡད་ཤག་ག་རེ་ཟེར་ན་ང་རང་ཚོ་སུད་སི་ལ་ཡོད་པའི་བོད་རིགས་ཚོགས་པ་ཙམ་མིན་པ་འཇར་མ་ནི་བོད་རིགས་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ག་ནང་བཞིན་ཨི་ཊ་ལི་ཨོ་སི་ཀྲི་ཡ་ནས་ཚང་མས་ཀྱི་ཧ་རུ་བ་རུ་བོད་སྤྱི་པའི་དོན་དག་ལ་དེ་ལས་འགུལ་སྤེལ་བ་དེ་ངས་གཟི་ཆེན་པོ་ཞིག་རེད་བསམ་གི། རྗེས་མ་ཡང་ང་ཚོ་ཚོགས་པ་སུད་སི་ནང་གི་ཚོགས་པ་ཚང་མ་ད་ག་ནང་བཞིན་ས་ཁུལ་ཉེ་བོ་གི་ཚོགས་པ་ཚང་མ་མཉམ་དུ་འབྲེལ་བ་ཞུས་ནས་ལས་འགུལ་ཤུགས་ཆེ་ནས་སྤེལ་ཐུབ་པ་ན་བོད་སྤྱི་པའི་དོན་དག་ལ་དངོས་གནས་གནས་ཚུལ་དེ་ཁྱབ་ཆེ་བ་དང་ཡག་ག་ཡོང་གི་རེད་རེ་བ་ཡོད། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ནི་ཡོ་རོབ་ཁུལ་དུ་ཡོད་པའི་བོད་རིགས་ཚོགས་པ་དང་ས་གནས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སོགས་མཉམ་རུབ་ཀྱིས་གྲ་སྒྲིག་ཞུས་ཡོད་ཅིང་། ལས་འགུལ་དེའི་སྐོར་ཞིབ་ཕྲ་སུད་སི་དང་ལེག་ཊེན་སི་ཊེན་གྱི་ཚོགས་གཞོན་ཀང་རང་སྐལ་བཟང་ལགས་ཀྱིས་གསུངས་དོན། ཡུ་རོབ་བོད་རིགས་ཚོགས་པ་འགན་འཛིན་ལྷན་ཚོགས་སྒང་ལ་ཡ་འདུག་སྦར་སེ་ལོ་ན་ལ་ཚོགས་འཛོམས་བྱས། དེའི་སྐབས་ལ་ཡ་ཨ་ནི་ད་ང་ཚོ་ལོ་50་ནང་ལོགས་ལ་ཡ་ཨ་ནི་ཡུ་རོབ་མཉམ་མཐུན་གྱི་ཨ་ནི་ལས་འགུལ་ཅིག་སྤེལ་དགོས་འདུག་ཟེར་ནས་དེ་འདྲས་ཅིག་བསམ་ཚུལ་བྱུང་ཡིན་ཙང་ཨ་ནི་ད་དེ་རིང་ང་ཚོ་འཆར་གཞི་འདུག་བཀོད་ཡོད་རེད། ད་ཡིན་ནའི་རྐང་འགྲོ་དེ་གྲ་སྒྲིག་ཞུ་མཁན་དེ་སུད་སི་དང་ད་ག་ནང་བཞིན་འཇར་མན་གཉིས་ཀྱི་ད་བོད་དོན་རྒྱབ་སྐྱོར་ཚོགས་པ་དང་ད་ག་ནང་བཞིན་ང་རང་ཚོ་སུད་སི་ནང་ལ་ཡ་ཡུ་རོབ་གཞོན་ནུ་ཚོགས་པ་བུད་མེད་ཨ་ནི་སུད་བོད་མཛའ་འབྲེལ་ཚོགས་པ་གཙོ་བོ་དེ་ཨ་ནི་ང་རང་ཚོ་བོད་རིགས་མི་མང་གིས་ཨ་ནི་འདུག་སེ་གྲ་སྒྲིག་ཞུས་ཡོད་རེད། རྐང་འཁོར་སྐོར་སྐྱོད་པ་མི་གྲངས་19་ཡོད་པ་དང་། དེའི་ནང་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ནས་ཀྱང་མཉམ་ཞུགས་བྱས་ཡོད་པ་རེད། སུད་སི་ནས་ཡིན་པའི་བོད་མི་བསོད་ནམས་ལགས་ཀྱིས་ད་རེས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ཐད་ཁོང་གིས་ངོ་སྤྲོད་གནང་དོན། འགྲོ་དགོས་རྒྱུ་མཚན་ག་རེ་བོད་ཀྱི་གནས་སྟངས་དང་ཨ་ནི་ད་ལྟ་གི་བཙན་བྱོལ་གཞུང་གི་དབུ་མའི་ལམ་གྱི་འགྲོ་སྟངས་སྒང་ལ་འགྲོ་བ་ཡིན་ན་ཨ་ནི་གཞུང་གཅིག་པོ་ཤུགས་རྒྱག་ནས་མི་མང་གི་ནས་སྒོ་ལྕགས་རྒྱག་དགོས་འདུག་ཨ་ནི་གང་ཐད་ཞིག་ན་ག་དུས་ཡིན་ན་བོད་མིའི་རྩ་དོན་སྒང་ལ་འགྲོ་དགོས་ཡ་དེ་རྒྱུ་མཚན་གཙོ་བོ་བོད་ནང་ཛ་དྲག་དང་འཇིགས་སྐྲག་གི་ཆགས་འདུག་དོན་དག་རྒྱུ་མཚན་དེ་ཡིན་ང་དེ། ཡང་ལས་འགུལ་ནང་འགན་འཁུར་གནང་མཁན་གྲས་སུད་བོད་མཛའ་འབྲེལ་ཚོགས་པའི་རྒྱུན་ལས་བདེ་སྐྱིད་ལགས་ཀྱིས་ལས་འགུལ་འདིའི་སྐོར་གསུངས་དོན། རྐང་འཁོར་ལྟ་མཁན་དེ་ཚོ་ས་གནས་ས་ཐོག་ཕ་གིའི་བཀག་ས་ང་ཚོ་ཕ་གིའི་བཀག་ས་དེ་ཚོ་མང་ཆེ་གི་གྲོང་ཁྱེར་དེ་ཚོ་གང་གས་ཀྱི་ཨ་ནི་བོད་པའི་30་དེ་འདྲའི་ཉི་མ་དེ་ང་ཚོ་བོད་པའི་རྒྱལ་དར་དེ་ཨ་ནི་ཕྱི་ལོགས་ལ་ཨ་ནི་སྐྱེལ་མཁན་རྐྱང་རྐྱང་རེད། དེ་འདྲ་ཡིན་པའི་ཐོག་ནས་ང་ཚོ་དེ་གོ་སྐབས་དེ་ཟིན་བྱས་ཁོ་རང་ཚོ་ད་ལྟ་བར་དུ་དེ་གནང་བ་དེ་ང་ཚོ་ཨ་ནི་ཐུགས་རྗེ་ཆེ་ཞེས་འདི་ཞུ་ཡ་ཡིན། རྐང་འཁོར་སྐོར་སྐྱོད་པ་ཚོས་བོད་ཀྱི་རྒྱལ་དར་ཡོད་པའི་སྟོད་གོས་དཀར་པོ་གྱོན་པ་དང་། རྐང་འཁོར་གྱི་གཡས་གཡོན་ལ་བོད་ཀྱི་རྒྱལ་དར་བཙུགས་པ་དང་། དེ་བཞིན་རྐང་འཁོར་གྱི་རྒྱབ་མདུན་དུ་བོད་དོན་ཆེད་སྐོར་སྐྱོད་ཞེས་པའི་སྦྱར་ཡིག་སྦྱར་འདུག་དེ་ནས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་འབྲུག་ཡུལ་གྱི་ཚན་རིག་པ་ཁག་ཅིག་གིས་རྒྱ་གར་གྱི་ཞིང་པའི་ས་ནས་འབྲས་ཤིང་འདེབས་ལས་ཀྱི་ཐབས་ཇུས་ཐོག་སློབ་གཉེར་གནང་བཞིན་པའི་སྐོར་ཞིག་གཤམ་ལ་གསན་རོགས་གནང་། རྒྱ་གར་གྱི་བྱང་ཤར་མངའ་སྡེ་ཏྲི་པུ་རའི་སོ་ནམ་ལྷན་ཁང་གིས་ཕྱི་ལོ་2006་ལོར་འབྲས་ཀྱི་ཐོན་སྐྱེད་ལ་འཕར་ཆ་གཏོང་རྒྱུར་ཐབས་ཇུས་གསར་པ་SRI་ཞེས་པ་ཞིག་ཁུལ་དེར་ཚོད་ལྟའི་ཐོག་ཞིང་པ་44་ངོ་སྤྲོད་བྱས་ཡོད་པ་དང་། རིང་མིན་ལོ་2་ནང་ཚུད་ལས་གྲྭ་དེའི་ནང་མཉམ་ཞུགས་གནང་བར་ཞིང་པ་100000་བྱུང་བའི་ལམ་ལྷོང་བྱུང་ཡོད་པ་རེད། རྒྱ་གར་གྱི་འབྲས་ཤིང་འདེབས་ལས་ཀྱི་གྲུབ་འབྲས་ལེགས་པའི་ཐབས་ཇུས་དེ་ཐད་ཀར་སློབ་གཉེར་གནང་བར་དེང་སྐབས་འབྲུག་ཡུལ་གྱི་ཚན་རིག་པ་བདུན་རྒྱ་གར་གྱི་ས་ཕྱོགས་དེར་ཕེབས་འདུག་ཁོང་རྣམས་ཀྱིས་ཁུལ་དེའི་ཞིང་པ་དང་སོ་ནམ་ལས་དོན་ཐོག་གི་ཚན་རིག་པ་རྣམས་དང་མཇལ་འཕྲད་གནང་སྟེ། འབྲས་ཤིང་འདེབས་ལས་ཀྱི་ཐབས་ཇུས་དེ་ཁེ་ཕན་ཆེ་བ་ངེས་ཤེས་བྱུང་བ་དང་། འབྲུག་ཡུལ་གྱི་ཞིང་པ་རྣམ་པར་ཐབས་ཇུས་དེ་སྦྱོང་བརྡར་སྤྲོད་རྒྱུ་ཡིན་པ་བརྗོད་གནང་འདུག་ཏྲི་པུ་རའི་སོ་ནམ་ཚན་རིག་པ་བྷ་ཧ་རུལ་ཨིས་ལམ་གྱིས་SRI་ཞེས་པའི་འབྲས་ཀྱི་སྟོན་ཐོག་གི་འབོར་མང་དུ་གཏོང་བའི་ཐབས་ཇུས་དེས། སྲོལ་རྒྱུན་གྱི་འབྲས་ཤིང་འདེབས་ལས་ཀྱི་ལམ་སྲོལ་ལས་ལོ་ཏོག་གི་འབོར་ཧ་ལམ་ལྡབ་ལོག་གིས་མང་བ་འདོན་གྱི་ཡོད་པ་གསལ་བརྗོད་གནང་འདུག 90% of the Tripura farmers ཁོང་གིས་གསུངས་དོན། ཏྲི་པུ་རའི་ཞིང་པ་90%་ཙམ་ལ་ཐབས་ཇུས་འདི་ལས་ཕན་ཐོགས་བྱུང་ཡོད། གང་ཡིན་ཟེར་ན་དེ་སྔ་ཡིན་ན་སོ་སོའི་ལོ་གཅིག་རིང་གི་བཟའ་བཅའི་འབྲས་དེ་ནམ་དུས་གཉིས་རིང་བཏབ་ཀྱང་ལོ་གཅིག་གི་ཉར་མཁོ་འདང་གི་མེད་པ་དང་། ད་ཆ་ལམ་ལུགས་འདིའི་འོག་ནམ་དུས་གཅིག་རང་གི་ལོ་ཏོག་གིས་སོ་སོའི་ནང་དུ་ཟ་རྒྱུའི་འབྲས་ཐོན་པ་མ་ཟད་ཁྲོམ་དུ་འཚོང་རྒྱུ་ཡང་ཐོན་གྱི་ཡོད་སྟབས་དཔལ་འབྱོར་ཐད་ཡང་ཐད་ཀར་ཕན་ཐོགས་ཡོད། SRI་ཞེས་པའི་འབྲས་ཀྱི་སྟོན་ཐོག་གི་འབོར་མང་དུ་གཏོང་བའི་འདེབས་ལས་ཀྱི་ཐབས་ཇུས་འདིའི་ནང་། འབྲས་ཤིང་ཆུས་སྦངས་པའི་ཚབ་ལ། བར་ཐག་ཆེ་ཙམ་ལྡན་པའི་ངང་འབྲས་ཤིང་གྲུ་བཞི་མ་ཆུང་ངུ་ཆུང་ངུར་བརྐོས་ཏེ་འབྲས་ཤིང་མྱུ་གུ་རྐྱང་པ་ཁེར་རྐྱང་ལ་བཏབ་ཞིང་། སྐྱེ་ལྡན་ཅན་གྱི་རྫས་ལུད་དང་རྩྭ་ཡན་ལག་པས་ཐོགས་པ་དང་། སོན་མྱུག་ཚ་སྐྱེད་བྱེད་སྐབས་ས་ཞལ་རླན་ལྡན་པ་ཡོང་ཕྱིར་འབྲས་ཤིང་དེ་སྐམ་པོ་དང་རློན་པ་རེས་མོས་སུ་བཟོས་ཡོད་པ་རེད། དེ་ལྟར་བྱེད་དུས་འབྲས་ཀྱི་ལྗང་པའི་རྩ་བ་ཐང་པོ་ཆགས་ཤིང་རྩི་ཤིང་ལ་འཁོར་བའི་ནད་དེ་འདྲ་མ་ཕོག་པ་དང་འབུ་སྨན་དང་རྫས་ལུད་སོགས་ཀྱི་དགོས་པ་ཉུང་དུ་གཏོང་གི་ཡོད་པ་རེད་འདུག་འབྲུག་གི་སོ་ནམ་ལས་དོན་གྱི་བློན་ཆེན་སངས་རྒྱས་འདུ་པ་ལགས་ཀྱིས་གསར་འགོད་ལ་གསུངས་རྒྱུར། After coming here, we find འདི་གར་འོང་བའི་རྗེས་སུ་འབྲས་ཤིང་གི་ས་ཁ་ཆེན་པོ་SRI་ཞེས་པའི་འབྲས་ཀྱི་ཐོན་སྐྱེད་འཕེལ་རྒྱས་གཏོང་བའི་ལམ་ལུགས་འོག་ཡོད་པ་དང་། ཐབས་ཇུས་འདི་ནུས་པ་ལྡན་པ་དང་ལས་འོས་པ་ཞིག་ཡིན་པ་ཤེས་བྱུང་། ཐབས་ཇུས་འདི་དོན་གཉེར་བྱེད་མཁན་ཏྲི་པུ་རའི་ཞིང་པ་རྣམས་ལ་གནས་འདྲི་བྱས་པའི་རྗེས། ཐབས་ཇུས་འདི་ཡིས་འབྲས་ཀྱི་འདོན་སྤེལ་སྤོར་བ་དང་ཐོན་ཁུངས་རང་རྐྱ་འཕེར་བ་བཟོས་པ་ཤེས་བྱུང་བས། ང་ཚོར་ཐབས་ཇུས་འདི་ཕན་ཐོགས་པོ་དང་ལས་སུ་རུང་བ་ཞིག་ཡིན་པ་ངེས་ཤེས་བྱུང་། Rice self-sufficiency. རེས་གཟའ་པ་སངས་ཀྱི་བརྙན་པར་ཐོག་གི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ཞིབ་ཕྲ་རྒྱས་པ་རྣམས་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོ་ནས་དབུ་འཛུགས་གནང་རྗེས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་།